ལྷན་རྒྱས་ཚང་མ་སླར་ཡང་མཇལ་བ་དགའ་པོ་ཞེ་པོ་བྱུང་། བཀྲ་ཤིས་བདེ་ལེགས་ཡོད། དེ་ནས་ཁ་སང་གི་བརྙན་འཕྲིན་དེ་ལ་ད་ལྟ་མཁན་དཔེ་མང་པོ་བྱུང་སོང་། ད་བརྙན་འཕྲིན་ལ་ལྟ་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་སབ་སི་ཀ་རའིབ་བྱེད་མཁན་མང་པོ་སླེབས་ཤག་ཨ་ནི་ལའིཀ་སྤྲད་མཁན་མང་པོ་སླེབས་ཤག་ཨ་ནི་བིའུ་དེ་མང་པོ་སླེབས་ཤག་ཐུགས་རྗེ་ཆེ་ལབ་ཡིན། ད་ད་རེས་འདི་ག་རེ་ཟེར་ན། ད་ནང་པའི་རྒྱལ་ཁབ་ལ་གོ་ར། ད་མཁན་པོ་སྤྲུལ་ཡ་དང་ཐ་ལེ་གཉིས་ཀྱི་ལོ་རྒྱུས་ཐུང་ཐུང་ཅིག་ད་རེས་ངས་ད་གིན་དྲ་རྒྱ་ནང་དེ་ཚོ་ལྟ་ཡ་བཅུག་སོང་། དེ་བྱས་དུས་གོ་ལ་ད་མང་པོ་ཞིག་ཏུ་འགྲོ་ནས་ཤེས་འདུག་དྲ་རྒྱ་ནང་ལ། ད་ཁོ་གཉིས་ལོ་རྒྱུས་འདྲ་བོ་ཞིག་ད་ཁོ་ལོ་ནའི་ཛི་ལ་གོ་ར་དུས་ཀྱི་རྙོག་དྲ་འདྲ་བོ་ཟེར་ནས་ད་སྔོན་མ་རྒྱལ་ཁབ་ད་ཧྥ་རན་སི་དང་དེ་སོགས་ཀྱི་མཁན་པོ་སྤྲུལ་ཡ་གསུང་རྒྱུ་འདུག་ཨ་ནི་ཕར་ལུང་པ་དེ་ཕར་ལོག་དུས་གོ་ལ་ནི་ས་མཚམས་དེ་ཏན་ཏན་མེད་ཉོ། བརྟན་པོ་མེད་པ་གསལ་པོ་མེད་པ་དེ་ནི་འདྲ་པོ་བྱས་ནས་དཀའ་རྙོག་ཡོད་པ་ཞིག་རེད་འདུག་ད་ས་ཆ་དེ་ད་རྩིག་པ་ལ་ནང་ད་གནའ་སྔ་མོ་གི་ཊེམ་པལ་ལྷ་ཁང་གི་རྩིག་པ་དེ་མི་ཞིག་ཐོག་ཁ་གི་ད་མ་ཐོག་ཀ་ཡ་དེ་སོགས་ལྷག་མི་འདུག་དེ་འདྲའི་གི་སྐད་གྲགས་ཆེན་པོ་ཞིག་འདུག་འོ་དེ་གི་གཙོ་བོ་དེ་གི་རྩོད་རྙོག་འདྲ་པོ་ཞིག་རེད་འདུག་ཨ་ནི་ད་ལོ་རྒྱུས་དང་རིམ་པ་འདོན་ན་ཐུག་ཐུག་བྱེད་ནང་ལ་ཚ་མདོག་འདི་མདོག་འདི་ཞིག་ཨ་ནི་གཞི་ལས་འོ་ཅིག་རྒྱས་པ་འདྲ་ཞིག་ལྟ་ཡིན། ཨ་ནི་ད་ཁོ་གཉིས་ཀ་རིག་གཞུང་འདྲ་པོ་འདྲ་པོ་བྱས། ཨ་ནི་ལུང་པ་སོ་སོ་སོ་ར། ད་ང་ཚོ་རྒྱ་གར་དང་པ་ཀི་སི་ཐན། ཨ་ནི་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་དེ་ཚོ་ལ་དེ་འདྲ་འདྲ་པོ་བྱས་ནས་སྔོན་མ་དབྱིན་ཇིའི་རིང་ལ་ལྷག་བཞག་མཁན་གྱི་ད་རྙོག་དྲ་མང་པོ་ཞིག་འདུག་ཨ། དེ་བྱས་དུས་གོ་ལ་ད་ག་རེ་ཡོད་ཟེར་ན། ད་ཡང་ལུང་པ་ཚོ་ངས་ཁ་སང་སྔོན་མ་ལ་ཅིག་ཞུ་ཡི་སོ་སོ། ད་ལུང་པ་ཚོ་ཡར་རྒྱས་འདྲ་བོ་འགྲོ། མཁན་པོ་སྤྲུལ་ཡ་ད་ཞེ་པོ་ཞེ་པོ་ཡར་རྒྱས་འགྲོ་ཡོད་མ་རེད་ད་ལྟ། ཐའི་ལེན་དུ་ཡར་རྒྱས་ཞེ་པོ་འགྲོ་ས་ཉིན་ཞིག་ར་ག་འདའ་མ་འདའ། ད་ཐའི་ལེན་ལ་འཛམ་བུ་གླིང་གི་ཊུ་རི་སི་འགྲོ་གི་ཡོད་རེད། ཨ་ནི་ལུང་པ་ད་དེ་བྱས་ནས་གི་ད་ཅིག་ཐེག་ཆེན་འཛོམས་པོ་ཞེ་པོ་ཞིག་འདུག་ཨ། ཨ་ནི་ཅིག་མོལ་དེ་ཚོ་སྐད་གྲགས་ཆེན་པོ། ནང་མཐོང་བའི་ཀ་ལ་ཀ་ཚོ་སྐད་གྲགས་ཆེན་པོ་འདུག་ཨ། ཨ་ནི་ད་ཕྱི་རྒྱལ་འགྲོ་མཁན་མང་པོ་ཞིག་གི་ད་ཕ་གི་བསྡད་མཁན་ཡོད་རེད། ཕྱི་རྒྱལ་སུ་གཏན་འཇགས། ཨ་ནི་ཊུ་རི་སི་འགྲོ་མཁན་མང་པོ་འདུག་ཨ། འཆམ་འཆམ་འགྲོ་མཁན། ཨ་ནི་ཁ་ཤས་ཁ་ཤས་གནས་སྐོར་འགྲོ་མཁན་ཡོད་ར། དེ་བྱས་དུས་གོ་ལ་ཡར་རྒྱས་ཞེ་པོ་འགྲོ་ས་ངས་ཁ་ལག་སོགས་དང་ཅིག་དེ་དུས་ཀྱི་ཚང་མ་ཐེག་ཆེན་ཡག་པོ་ཡོད་མཁན། ད་དམག་མི་གཙོ་བོ་ད་དམག་མི་སྐོར་ཞིག་གི་ཁྱོད་ར། དམག་མི་དེ་ཚོའི་ནང་ཐེག་ཆེན་ཡག་པོ་འདུག་ཁོ་ཚོ། ཨ་ནི་དཔལ་འབྱོར་དང་ཚང་མ་ཐེག་ཆེན་ཡག་པོ་ཡིན་ས་ར། དེ་བྱས་དུས་གོ་ལ་ཨ་ནི་ད་ལྟ་ནོར་གྲུ་དེ་ཚོ་དེ་དུས་ཀྱི་ནོར་གྲུ་F-16ལ་F-16གི་ལྟ་བྱས་དེ་རིང་ནོར་གྲུ་ཡག་པོ་དེ་འདྲ་འདུག་ད་མཁན་པོ་སྤྲུལ་ཡ་ཟེར་དུས་སྔོན་མ་ཁེ་མ་རུན་ལ་ནི་ད་ཁོ་རང་ཚོ་གི་རྒྱལ་པོ་དེ་ཕར་ཕུད་ནས་ཨ་ནི་ཁེ་མ་རུན་གཞུག་ལ་ནི་ད་དེ་འདྲ་ཞིག་ད་མི་མང་པོ་ཞེ་པོ་ཞིག་བསད་ནས་ད་དམར་གསོད་འདྲ་བོ་ཞིག་ང་ཚོ་ད་རྒྱ་ནག་དམར་ཤོག་ཆགས་དུས་ལ་ད་མའོ་ཙེ་ཏུང་གི་ད་སྐབས་སུ་ལ་ད་ང་རང་ཚོ་བོད་པ་བོད་མི་གཞན་གྱི་མང་པོ་ཞིག་ད་ཚེ་སྲོག་ཤོར་ར། དེ་ནས་ད་ཁེ་མ་རུན་གྱི་ལ་དེ་སོ་ལ་ད་ལྟ་ཡིན་ནོ། ད་འཛམ་གླིང་གི་ག་རེ་ཟེར་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཁང་ཟེར་ན་ད་འཛམ་གླིང་གི་ཁྲིམས་ཁང་ཞིག་འདུག་དེ་ནང་ནས་སྔོན་མ་མི་ཁ་ཤས་ལྷག་ཡིན་མཁན་དེ་ཚོ་ལ་ད་ཁྲིམས་ཀྱི་ཉེས་པ་འདྲ་བོ་ཕོག་པ་རེད། དེ་འདྲ་བྱས་ནས་མི་མང་པོ་ཞེ་པོ་ཅིག་ད་མི་ས་ཡ་གཉིས་སོ་ཅིག་གིས་ཤི་འདུག་དེ་འདྲ་ཅིག་ད་གྲོངས་འདུག་དེ་དེ་ག་ས་ཁེ་མ་རུན་ལ་དེ་གི་ད་གཞུང་ཟེར་ན་མི་འདུག་དེ་འཇིག་དེ་ལ་དེ་འདྲ་འདྲ་བོ་བྱས་ནས། ཨ་ནི་ཁོ་ཚོ་ཅིག་དམར་ཤོག་གི་འདྲ་བོ་བྱས་ནས། ད་སྲིད་འཛིན་ཟེར་ནོ་ད་སྲིད་བློན་ཟེར་ནོ་ད་ཐན་སེན་ལ་ཞིག་སྤོ་བཞིན་འདུག་ཨ། དེ་ཚོ་རྒན་གོག་ཅིག་ཡོད། ད་དེ་གི་ཕལ་ཆེར་ལོ་40ལྷག་ཙམ་བཞུགས་ཚར་ཡོད་ས་རེད། ད་ཁ་སང་ཉིན་ཤས་ཟེར་ནོ་ད་ལོ་གཅིག་ཙམ་གཉིས་ཙམ་འགྲོ་ཡོད་འགྲོ་དེ་འདྲ་ཅིག་ལ། ཁོ་རང་དེ་སྲིད་འཛིན་ཕར་བསྡད། ཨ་ནི་ཁོ་རང་གི་བུ་དེ་སྲིད་བློན་བཞག་འདུག་ད་ཁོ་རང་གཉིས་ཀྱི་སྐད་ཆ་འདྲ་བོ་བྱས་ལུང་པ་དེ། གཉིས་པ་དེ་ལ་ད་མཁན་པོ་སྤྲུལ་ཡ་དེ་ལུང་པ་སྐྱོ་པོ་སོང་ཙང་ཨ་ནི་རྒྱ་ནག་གི་ཤུགས་རྐྱེན་དཔེ་ཤུགས་ཆེན་པོ་འདུག་ད་ས་ཆ་ཚོ་གི་ཁ་ལ་དེ་འདྲ་ཅིག་ལ་ཕ་མཁན་པོ་སྤྲུལ་ཡ་གི་ས་ཆ་ཡིན་པ་སྐོར་ཞིག་ལ་རྒྱ་གི་བདག་པོ་རྒྱག་ནས་ཨ་ནི་ཁང་པ་བེ་ཌི་ཆེན་པོ་ལོ། དེ་ནང་ལ་རྒྱན་པོ་བརྩི་ས་གཙང་མ་བརྩི་ས་དེ་འདྲ་འདྲ་མི་འདྲ་བཟོ། དེ་གི་གཡས་གཡོན་ལ་འགྲོ་ན་ད་ཅིག་མཁན་པོ་སྤྲུལ་ཡ་ཁོ་རང་ཚོ་གི་ཉེས་རྡུང་པ་ལ་དབང་ཆ་མེད་པ། ཨ་ནི་རྒྱ་མི་གི་ད་དེ་ག་རེ་ཟེར་དགོས་ར། ད་པུ་ལི་སི་དང་རང་ནང་མ་ད་ཀུ་སུ་བ་ཟེར་ནོ་སི་ཀུ་རི་ཊི་ལ་འགྲོ་ཡིན་གྱི་སྐད་ལ། ད་རྒྱ་སྐད་ལ་བོང་བ་ཡ་ན་ཅིག་ལ་རོ་ད་འདྲ་བོ་བྱས་ནས་ དེ་ལས་དམིགས་བསལ་གྱི་ད་ཅིག་ཕྱི་རྒྱལ་གྱི་པཱ་སི་པོར་ཁེ་ཉིན་ཨ་རི་དང་དེ་འདྲའི་གི་མགོ་སེར་གྱི་རིགས་ཚོ་ལས་སླ་པོ་ཡོང་མི་ཆོག་པ། ཨ་ནི་དེ་ཁོ་རང་ཚོ་གི་ད་ཉེས་རྡུང་པ་ཞིག་ཞེ་དྲག་དབང་ཆ་མེད་པ་དེ་འདྲའི་རྒྱ་མི་གི་ད་ཅིག་མངའ་སྡེ་རོ་དོ་མ་རེད། ད་གང་ལྟར་ས་ཆ་ཆེན་པོ་ཞིག་འཇུ་ནས་འདུག་དེ་ལ་དེ་འདྲའི་བཞག་ཡོད་པ། ཨ་ནི་དེ་འདྲའི་བཤད་མ་ཚར་བ་འདུག་དེ་འདྲའི་འདྲ་བོ་བྱས་མགོན་པོ་བྲིས་ཡ་དེ་འདྲའི་བསྡད་ཡིན་ཞིག་རེད། ད་གང་ལྟར་དེ་མགོན་པོ་བྲིས་ཡ་གི་ཅིག་དེ་སོ་བི་ཡ་ཡུ་ནི་ཡན་སྔོན་མ་ཨོ་རི་ས་དམར་ཤོག་གཞུང་གི་ད་མཚོན་ཆ་འདྲ་བོ་དེ་འདྲའི་ད་ཉོ་ཡོད་ན་སྤྲད་ཡོད་ན་དེ་འདྲའི་འདྲ་བོ་མང་པོ་ཞིག་ཚུར་བཏང་ནས། ཨ་ནི་ག་རེ་ཟ། མེ་ཤུགས་འཕུར་མདའ་མང་པོ་ཞིག་ཚུར་གཏོར་ནས་ད་ཐའི་ལེན་གྱི་ས་མཚམས་དེ་བ་ལ་གྲུ་གཟིངས་ཁ་ཐོག་ད་དེ་ཡ་ཡེ་ཅིག་ཚོང་འགོ་ཙར་ཙི་ར། ཨ་ནི་སེ་བན་ཨི་ལེ་ཝན་ལ་ཡང་འདྲ་བོ་དེ་མོ་ཊ་སྣུམ་བླུགས་ས་དེ་འདྲའི་ལ་ཅིག་འདྲ་མི་འདྲ་བཙུགས་ཡ་འདུག་བ། དེ་འདྲའི་མགོ་ལ་ཕོག་བཞག་འདུག་མདའ་རྫས་འདྲ་སོགས་འབར་རྫས་སོགས། ཨོ་དེ་འདྲའི་བྱས་ནས་ད་དེ་སོ་ཁོ་གཉིས་ས་མཚམས་ཅིག་གི་དཀའ་ངལ་འདྲ་བོ་ཞིག་ཡང་ཡར་ལངས་ཡོང་གི་འདུག་ད་དེ་སོགས་དེ་འདྲའི་འདྲ་བོ་མང་པོ་འདུག་ལུང་པ་མང་པོ་ལ་གཏམ་དམག་འདྲ་བཤད་ལངས་ཏེ་དེ་གོ་ལ་ད་ཁོ་རང་ཚོ་བསྡད་མ་ཚུགས་ནས། ད་དེ་གཙོ་བོ་དེ་ད་ག་རེ་རུ་གཞུག་གི་ལྟེ་གནས་ཟེར་ན་མི་འདུག་དེ་འདྲའི་གི་ད་ལྷ་ཁང་དེ་དུས་རབས་དགུ་པ་དེ་པ་ནས་ད་བརྩིགས་འདུག་དེ་འདྲའི་འདྲ་བོ་བཞེངས་རྒྱུ་ཡོད་ས་ལ་ད་ལྟ་དེ་བརྩིགས་པ་མ་ཞིག་ལྷག་མི་འདུག་ན་ད་ས་ཆ་དེ་འདྲའི་ལ་ད་ཅིག་ཀྲུའུ་རི་སི་འདྲ་ས་ཆ་དེ་འདྲའི་གི་རྩ་ཆེན་པོ་བརྩིགས་འདུག་ཨ་ནི་ད་ནང་པའི་གི་དེ་སོགས་ནི་རྣམ་པ་དེ་ན་གནའ་སྔ་མོ་ད་ཧིན་དུ་གི་ལྷ་ཁང་བཙུགས་འདུག་ཨ་ནི་འདི་འདྲའི་ཞིག་གི་རྙོག་དྲ་འདྲ་བོ་བྱས་ནས་ད་དམག་ཞིག་འགྲོ་དེ་བཞིན་འདུག་དམག་ད་ད་ལྟ་ཆེན་པོ་ཞེ་པོ་དུ་ཕྱི་ལོགས་མཐོང་གི་མ་རེད། དེ་ནི་ལ་ད་དེའི་ས་མཚམས་ཀྱི་སྡོད་མཁན་གྱི་གྲོང་གསེབ་དུ་ད་མི་མང་སྐྱོ་པོ་དུ་སློབ་གྲྭ་པོ་དེ་འདྲ་མང་པོ་ཞིག་ད་ཅིག་ཞེད་སྣང་དང་དངངས་སྐྲག་དང་ཨ་ནི་རྒྱུན་ལྡན་མ་ཡིན་པ་དཔེ་དཀའ་ངལ་ཆེན་པོ་ཞིག་མགོ་ལྷུང་བའི་བཞག་འདུག་ཨ་ནི། ད་དེ་འདྲའི་ཅིག་ཡོད་གསར་པ་གསར་པ་འགྲོ་བསྡད་འདུག་འོ་དེ་ཅིག་ཞུ་ཡས། དེ་ནས་ད་ཁམ་བོ་ཌི་ཡ་ཟེར་ཡ་དེ་ནི་ཨ་ནི་ལུང་པ་སྐྱོ་པོ་བྱས་ད་ངས་ལ་ནང་བཞིན་རེད། ད་ད་ཅིག་ལག་ཆ་དེ་ཚོ་ད་ཨུ་རུ་སུ་དམར་ཤོག་སྐབས་སུ་དེ་འདྲའི་ཅ་ལག་འདྲ་པོ་དེ་འདྲའི་སྐྱོ་པོ་འདྲ་པོ་ཡིན་ས་རེད། ད་ཐའི་ལེན་དུ་ཡར་རྒྱས་ཡག་པོ་འགྲོ་ཚར་ལབ་འདུག་ད་མར་འགྲོ་ནས་ཁ་ཕ་ཚེ་ཚང་མ་ལ་རྙོག་དྲ་འདྲ་ཞིག་འགྲོ་འདུག་བཞིན་འདུག་ཨ་ནི་དེ་འདྲའི་འདྲ་བོ་ཞིག་རེད་ཤག་ད་ལོ་རྒྱུས་ནང་ནང་དེ་འདྲའི་འདྲ་བོ་ཞིག་རེད། ད་ཅིག་ཁང་པ་རྙིང་པ་ཟེར་ན་རྩིག་པ་རྙིང་པ་ཞིག་གི་དོན་དག་ཅིག་ཨ་ནི་ས་མཚམས་ལ་རྩོད་འདྲ་ཞིག་ཐུག་ནས་ད་ང་ཚོ་ཉེ་ཆར་རྒྱ་གར་དང་པ་ཀི་སི་ཐན་རྙོག་དྲ་འདྲ་བོ་ཐུག་སོང་བ། དེ་འདྲའི་འདྲ་བོ་ས་མཚམས་ལ་ད་དཀའ་ངལ་ཞིག་འདུག་ཁོ་ཚོ་ལ་སྔོན་མ་ནས་དཀའ་ངལ་ཡོད་ས་རེད། ད་དེའི་མགོ་ལ་ཡར་ལངས་དགོས་འདུག་དེ་ཚོ་ད་ལྟ་གསར་འགྱུར་དེ་ཚོ་ཛ་དྲག་འདྲ་བོ་ཆགས་བསྡད་ཤག་འདུག